ཧེ་ལོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེའི་བརྙན་ཐུང་དེ་ནང་ལ་ཡོ་ག་པོ་སི་15ཡོད་ཁ་ཁ་ཁ། ཨ་ནི་དེ་དངོས་གནས་ང་ཚོའི་ཉི་མ་རྟག་པར་ཞིག་བྱེད་པ་ཡིན་ན་ཨ་ནི་གཟུགས་པོ་ལ་དཔེ་ཕན་གྱི་རེད་རོ། ཨ་ནི་ཕུལ་བོ་ཌི་ཨེག་སར་སའི་ཛི་ཡིན། Let's begin. དེ་ནས་ང་ཚོ་ལུས་སྦྱོང་དང་པོ་དེ་མར་རྩ་དེ་ཙམ་པ་ར། དང་པོ་མར་ཁ་ཐུག་སྡོད། པུས་མོ་བཙུགས། ལག་པ་མར་བཙུགས། ག་ལེ་ལ་རྐུབ་ཡར་བཀྱག་སྐེད་པ་མར་བྱས། སྟོད་དུ་ཡར་བཀྱག་མགོ་ཁ་ཐུག་བཞག Downward facing dog ལབ་ཡ་རེད་ར། དབུགས་རིང་པོ་བྱས་ཡར། ག་ལེ་ལ་མར་ལེན། འདི་འདྲ་བྱས་ནས་སེ་ཀེན་30འདྲ་བོ་བཙལ་ཐུབ་ན་དཔེ་ཡག་པོ་འདུག་དེ་ནས་དབུགས་ལ་དོ་སྣང་བྱ་དཔེ་གལ་ཆེན་པོ་རེད་ད། དེ་ནས་ལུས་སྦྱོང་གཉིས་པ་དེ། མིང་གཅིག་པ་གཅིག་རྐྱང་རེད་ལོ། Downward facing dog ནང་རེད། ཨ་ནི་ང་ཚོ་གཟུགས་པོ་དེ་གང་ཚང་ཡར་བཀྱག་རོགས། གངས་རི་འདྲ་བོ་བཟོ། དབུགས་རིང་པོ་བྱས་ཡར་ལེན། ག་ལེ་ལ་མར་ལེན། དེ་འདྲ་བྱས་ནས་སེ་ཀེན་30འདྲ་བོ་བཙལ། ལྷོད་ལྷོད་ཡིན་ད། དེ་ནས་ལུས་སྦྱོང་གསུམ་པ་དེ་ར་ང་ཚོ་གཟུགས་པོ་མར་ཁ་ཐུག་མར་ཉལ་ར། རྐང་པ་ཡི་མཛུབ་མོ་གཅིག་པ་ས་ལ་བཙུགས། རྐུབ་ཡར་བཀྱག་ལག་པ་ཡར་ཤུགས་རྒྱག་མགོ་ཁ་ཐུག་ཡིན་ད་ཕར། Plank ལབ། Plank pose ལབ་རེད་ར་འདི་ལ། དེ་འདྲ་བྱས་ནས་ཁ་ཐུག་བྱས། སེ་ཀེན་30འདྲ་བོ་བཙལ། དེ་ནས་ལུས་སྦྱོང་གསུམ་པ་དེ་ར། རྐང་པ་གཡས་པ་ཡར་བཀྱག་གཡོན་མ་ཡི་བརླ་ཤ་སྒང་ལ་བཞག་ལག་པ་ཡར་བཀྱག་ཐལ་མོ་སྦྱར། ཨ་ནི་ག་ལེ་ལ་དབུགས་ཡར་ལེན། ཨ་ནི་དབུགས་མར་ལེན། The tree pose ལབ་རེད་ར། ལྷོད་ལྷོད་བྱས་ནས་སེ་ཀེན་30ཡིན་ད། དེ་ནས་ང་ཚོ་ལུས་སྦྱོང་བཞི་པ་དེ་ར། མར་ཉལ། ད་རྒྱབ་ལ་ཉལ་ཡ་རེད་ད། འདི་རྒྱབ་ལོགས་བྱས་ནས། དེའི་མིང་ལ་ནི་Upward Plank ལབ་རེད་ར། རྐང་པ་རྟིང་པ་གཅིག་པ་བཙུགས། ཨ་ནི་གཟུགས་པོ་གང་ཚང་ཡར་བཀྱག་ཡར་བཀྱག་སེ་ཀེན་30འདྲ་བོ་ཞོག་ར། དབུགས་ལ་དོ་སྣང་བྱེད། དབུགས་ཁོ་རང་ཡར་དང་ག་ལེ་ག་ལེ་དབུགས་མར་ལེན། འོ་དེ་འདྲ་བྱས་ནས་ཐེངས་30འདྲ་བོ་བཙལ་ར། དཔེ་ལྷོད་ལྷོད་ཡིན་ན་ང་ཚོ་ལྷོད་ལྷོད་བྱས་ནས་དོ་སྣང་གང་ཚང་དབུགས་ལ་བཏང་། དེ་ནས་རྐང་པ་གཡོན་མ་རྒྱབ་ལ་བཞག་གཡས་པ་བསྐོང་། གཟུགས་པོ་འདི་བྱེད་ཆ་བྱེད། ལག་པ་ཡར་བཀྱག་དབུགས་རིང་པོ་བྱས་ཡར་ལེན། སེ་ཀེན་10འདྲ་བོ་དབུགས་བཀག་ག་ལེ་ལ་བྱས་ཡང་དབུགས་རང་འཇགས་མར་བཏང་། དེ་ནས་གཟུགས་པོ་ཡིན་ན་ཤེབ་དེ་དེ་འདྲའི་རང་སྡོད་དགོས་རེད་ད། ག་ལེ་ག་ལེ་ནི་ཇོ་ལོག་ར། ཇོ་ལོག་གཅིག་པ་གཅིག་རྐྱང་ཡིན་ད། དབུགས་ག་ལེ་ལ་ཡར་ལེན། ནི་ག་ལེ་ལ་བྱས་མར་ལེན། Warrior number one. ག་ལེ་བྱས་ནས། དབུགས་ཡར་ལེན། སེ་ཀེན་30མར་བཞག་ག་ལེ་བྱས་ནས་ནི། མར་འགྲོ་ལེ། དེ་ནས་ལུས་སྦྱོང་ལྔ་པ་དེ་ར་ང་ཚོ་རྐང་པ་གཡས་པ་མར་གློད། གཡོན་མ་བསྐུམ། ལག་པ་ཡར་བཀྱག་ང་ཚོའི་སྟོད་ན་ཡ་གཅིག་འདུག་སྟོད་དང་ཨ་ནི་མཇིང་པ་དེ་འདྲ་གཡོན་ལ་ན་ཡི་འདུག་འོ་དེ་དཔེ་ཕན་གྱི་རེད་འདི་དེ། Warrior number two. སྤྱིར་བཏང་ང་ཚོ་འདི་ན་འདི་ནང་ལ་འདི་བརྙན་ཐུང་འདི་ནང་ལ་ར་ང་ཚོ་གཟུགས་པོ་གང་ཚང་ལ་ཕན་ཡས་ཀྱི། དེ་ནས་ལུས་སྦྱོང་དེ་ཚོ་ཡོད། ལག་པ་ཡར་འདི་འདྲ་ཞིག་བཀྱག་ར། ཨ་ནི་དེ་འདྲ་བྱེད་དུས་ཙམ་པ་དབུགས་དེ་ང་ཚོ་དངོས་གནས་དབུགས་ལ་དཔེ་དོ་སྣང་བྱེད་དགོས་རེད། དེ་འདྲ་བྱས་སེ་ཀེན་30འདྲ་བོ་བྱས། དེ་ནས་ལུས་སྦྱོང་རྣམ་པ་བདུན་པ། རྐང་པ་གཡས་པ་དེ་བསྐོང་། ལག་པ་གཡོན་མ་རྐང་པ་གཡས་པ་གི་མདུན་ལ་འདི་འདྲ་ཞིག་བསྐོང་ར། རྐང་པ་གཡོན་མ་ཁ་ཐུག་བཞག་ཨ་ནི་ལག་པ་གཡོན་མ་ཡར་བཀྱག་ང་ཚོ་ཡར་བལྟ། དབུགས་རིང་པོ་བྱས་ནས་ཡར་བལྟ། སེ་ཀེན་10འདྲ་བོ་བཀག་ཨ་ནི་ལྷོད་ལྷོད་བྱས་མར་ལེན། མདུན་ལ་ཆགས་སོང་། ད་རྒྱབ་ལ་བྱེད་དུས་ཙམ་པ་རྐང་པ་གཡོན་མ་དེ་བསྐུམ། རྐང་པ་གཡོན་མ་ཡི་མདུན་ལ་ང་ཚོ་ལག་པ་བཞག་ཨ་ནི་རྐང་པ་གཡས་པ་ཁ་ཐུག་མར་བྱས། ལག་པ་ཡར་བཀྱག་ལག་པ་གཡས་པ་ཡར་བཀྱག་དེ་འདྲའི་བྱེད་མུ་མཐུད་ནས་བྱས་ཡིན། ཨ་ནི་འདིའི་མིང་ལ་ལབ་ཀྱི་རེད། The Axial Side Angle། ལུས་སྦྱོང་རྣམ་པ་བརྒྱད་པ། ང་ཚོ་མར་སྡོད་རོགས། དེ་ནས་ག་ལེ་ལ་འདི་འདྲས་བྱེད། གཟུགས་པོ་མར་ཉལ། ལག་པ་ཡང་མར་འབུར་རྒྱག་དང་རྐང་པ་ཡར་འཐེན། ལག་པ་ཡང་འདི་འདྲས་བྱེད། རྐང་པ་སྒང་ལ་བཞག་འཐེན། Seated forward bend ལབ་ཡི་རེད་འདི་མིང་ལ། དབུགས་རིང་པོ་བྱེད་ཡར་ལེན། སེ་ཀེན་10་འགྲོ་བཞག་ག་ལེ་ལ་མར་ལེན། མུ་མཐུད་ནས་ད། གཟུགས་པོ་ལ་དཔེ་ལྷོད་ལྷོད་བཞག་དགོས་རེད་ད། དེ་འདྲས་བྱས་ནས་སེ་ཀེན་30་འགྲོ་ཡིན་ད། ལུས་སྦྱོང་རྣམ་པ་དགུ་པ། མར་གན་རྐྱལ་ཉལ། སྐེད་པ་ཡར་བཀྱག་གང་ཐུབ་ཐུབ་ང་ཚོ་ཡི་རྐུབ་ཡར་བཀྱག་དགོས་རེད། གྲོད་ཁོག་བྱས་ཡར་བཀྱག་རོགས། ལག་པ་མར་ཁ་ཐུག་བཞག་རྐང་པ་ཁ་ཐུག་བཞག་དབུགས་ཡར་ལེན། སེ་ཀེན་10་འགྲོ་བཞག་ཨ་ནི་ག་ལེ་ལ་མར་ལེན། Bridge pose ལབ་ཡི་རེད་ར་འདི་ལ། ལྷོད་ལྷོད་བྱས་ནས་གཟུགས་པོ་ལ་དཔེ་ལྷོད་ལྷོད་བཞག་སེ་ཀེན་30 30། དེ་ནས་ལུས་སྦྱོང་རྣམ་པ་10་པ། ལུས་སྦྱོང་རྣམ་པ་10་པ་དེ་ང་ཚོ་ཁ་སྦུབ་ཉལ་ར། པུས་མོ། ཏིས་པུས་མོ་ཀོང་དེ་འདྲ་བྱས། སྤུ་གུའི་སྡོད་སྟངས་བྱས། སྤུ་གུ། Child pose ལབ་ཡ་རེད་དེ་ལ། ལག་པ་ཡར་བྱས་བཞག་ལག་པ་མཁྲིས་མ་ལ་སྒོར་བཞག་དབུགས་རིང་པོ་བྱས་ཡར་དང་མར་ལྷོད་ལྷོད་བྱས་ནས། སེ་ཀེན་30 30། ལུས་སྦྱོང་རྣམ་པ་11། གཟུགས་པོ་ཁ་ཐུག་མར་ཁ་སྦུབ་ཉལ། ང་ཚོའི་ལྟེ་བ་ཡི་ཡན་ཚོད་ཡར་བཀྱག་ར། ལྟེ་བ་ཡི་མན་ཚོད་མར་ཉལ་མར། གང་ཐུབ་ཐུབ་གང་ཚོད་ཐུབ་ཐུབ་ཡར་ནར་ནས་ར་གཟུགས་པོ། Cobra pose ལབ་ཡ་རེད་འདི་ལ། དབུགས་རིང་པོ་ཞིག་ཡར་ལེན། ག་ལེ་ལ་མར་ལེན། སེ་ཀེན་30 30། ལུས་སྦྱོང་རྣམ་པ་ད་12་ལ། 12་ལ་ང་ཚོ་ཁ་སྦུབ་ཉལ་ར་ནི་ལག་པ་གི་རྒྱབ་ལ་རྐང་པ་འཐེན། Ball pose ལབ་ཡ་རེད། Ball pose། དབུགས་རིང་པོ་ཞིག་ཡར་དང་མར་ལེན། སེ་ཀེན་30་འགྲོ་ཙང་། ལུས་སྦྱོང་རྣམ་པ་13། ང་ཚོ་རྐུབ་གཅིག་པ་ས་བཙུགས། གཟུགས་པོ་ཡར་བཀྱག་རྐང་པ་ཡར་བཀྱག་རོགས། ལག་པ་པུས་མོ་འོག་ནས་ཡར་ཟིན། དབུགས་རིང་པོ་བྱས་ཡར་ལེན་མར་ལེན། Boat pose ལབ་ཡ་རེད། སེ་ཀེན་30་འགྲོ་དང་མུ་མཐུད་ནས་ཤུགས་རྒྱག་ཤུགས་རྒྱག་ལས་ཕྱིན། ཨོ། སེ་ཀེན་30་ཙམ་ཡིན་ད། ལུས་སྦྱོང་རྣམ་པ་14་དེ་ར་ང་ཚོ་Fish pose ལབ་ཡ་རེད། གན་རྐྱལ་ཉལ། རྐང་པ་མར་ནར། ང་ཚོའི་ད་དེ་བྲང་གཅིག་པ་ཡར་བཀྱག་རོགས། སྐེད་པ་ཡར་བཀྱག་མགོ་ས་བཙུགས། ཁ་ཐུག་ཅིག་གཟུགས་པོ་གང་ཐུབ་ཐུབ་ནར། སེ་ཀེན་30་འགྲོ་ཡིན་ད། ག་ཚོད་ཐུབ་ཐུབ་ང་ཚོ་གཟུགས་པོ་ནར་ཡ་དེ་དཔེ་གལ་ཆེན་པོ་རེད་ད། ནར་ར། དེ་འདྲའི་སེ་ཀེན་30་འགྲོ་ཙང་། ལུས་སྦྱོང་མཐའ་མ་དེ། Wind Revealing Pose། ང་ཚོ་མར་ཉལ་རོགས། རྐང་པ་ཡར་བསྐོང་། ཨ་ནི་ལག་པ་ཡི་དེ་འདྲའི་རྐང་པ་པུས་མོ་འོག་ནས་ཡར་ཞིག་ཡར་འཐེན། དབུགས་ཡར་ལེན། སེ་ཀེན་10་འགྲོ་བཀག་ཨ་ནི་རང་འཇགས་མར་ལ་གློད། ག་ལེ་བྱས་ནས། ཨ་ནི་དེའི་ཕྱོགས་ནས་དངོས་གནས་ང་ཚོ་གི་མཁྲིས་པ་ན་ཚ་དང་མགོ་ནད་དེ་ཚོ་ཡོད། དེ་ཚོ་ལ་ནི་ཕན་གྱི་རེད། དེ་ནས་ཐུང་དཔེ་ཐུང་ཐུང་ཡིན། ཨ་ནི་ང་ཚོ་མུ་མཐུད་ནས་རྩ་བ་ཡིན་ན་ར་ནི་དཔེ་མི་སྲིད་ཀྱི་གཟུགས་པོ་ལ་ཕན་གྱི་རེད། སོ་སོ་འཕྲོད་བསྟེན་ལ་ཕན་ར། ཨ་ནི་གཙོ་བོ་སོ་སོ་འཕྲོད་བསྟེན་ར་སོང་ཙང་། ཉི་མ་རྟག་པར་ཆེད་དུ་འདི་རྩ་ཐུབ་ན་ཡག་པོ་འདུག And don't forget to like and subscribe my YouTube channel.